གི་དོན་དག་དེ། ངས་ཁྱོད་ལ་ལན་ཞིག་སྤྲད་གི་རེད་ཨ། མ་གི་དྲ་བའི་ཐོག་ནས་ངས་རོགས་པ་བྱེད་ཚད་ཚང་མ་དགེ་ཕྲུག་བརྩི་དགོས་ན་དེ་ནས་མང་པོ་སྤྲང་མོ་ཡོད་རེད། ལྷག་པ་ཅན་གྱི་གལ་སྲིད་དེ་འདྲ་ཡིན་ན་དགེ་ཕྲུག་ཟེར་རྒྱུ་དེ་ང་དགེ་རྒན་བྱེད་པའི་གི་ནུས་པ་ཞིག་ཡོད་ན། དགེ་ཕྲུག་མང་པོ་ག་ཚད་ཅིག་བཙལ་ན་ཆོག་གི་རེད་དེ། ཨ་ཅག་ང་ལ་དེ་ནས་དེ་ཚེ་འཇོན་ཐང་ཆེན་པོ་ཡོད་མ་རེད། རེད་དེ་ང་ལ་མནའ་མ་གཅིག་བསུ་གི་ཡོད་ན་དེ་ནས་མནའ་མ་གཅིག་ལེན་ཆོག་མ་རེད་མ་གཏོགས། དགེ་ཕྲུག་གཅིག་ཡོད་ན་ད་དུང་དགེ་ཕྲུག་ག་ཚད་ཁྲིད་ན་ཁྲིད་ཆོག་རེད། ཨ་ཅག་ང་ལ་འཇོན་ཐང་གཅིག་ཡོད་ན། ཁྱོད་བརྩིས་ན་མ་རེད་དོ། ཨོ་ལ་ལ། དེ་འདྲ་རེད། རེད་དེ། ང་ཚོ་ཚོང་ལས་ཀྱི་ཁ་ཕྱོགས་ནས། ཁྱོད་ཁོ་མོ་ཟེར་གྱི་མ་རྩ་མེད། ང་དང་འབྲེལ་བ་ཡོད་པའི་ང་ལ་ལྟ་མཁན་དང་ཉན་མཁན་ཡོད་པའི་མི་དེ་དག་ཚང་མ་ལ་ཚོང་ལས་ཀྱི་ཕྱོགས་ལ་འབད་བརྩོན་བྱེད་རོགས། ཚོང་ལས་ཀྱི་ཕྱོགས་ལ་བསམ་བློ་གཏོང་རོགས་ཟེར་ནས་ཚང་མ་ལ་རེ་བ་དང་འབོད་སྐུལ་བྱེད་སྲིད་ཡོད། ངོ་མ་དྲང་པོ་ཡིན། གཞུང་མ་མགོ་མཐོ་ན་བུ་མགོ་མཐོ་ཟེར། རང་གི་ཁོར་ཡུག་རང་དང་ལྟ་མཁན་རང་དང་ཉན་མཁན་གྱི་མི་འདི་དག་ཚང་མ་ཚོང་ལས་བྱེད་ཐུབ་ཀྱི་མི་ཆགས་འོང་ན། ང་ཚོ་མི་རིགས་ཤིག་ལ་མཚོན་ན། འཚོ་བ་ལ་ཡར་རྒྱས། བསམ་བློ་ཡར་རྒྱས། དཔལ་འབྱོར་ཡར་རྒྱས། ཚང་མ་ཡར་རྒྱས་འགྲོ་ཐུབ་རེད། མི་ཁ་ཤས་ཀྱི་བསམ་བློ་ཡིན་ན་རང་གི་བྱ་བ་ཅི་སྒྲུབ་སུ་ཡོད་ན། དེ་ང་རང་མ་གཏོགས་ཀྱི་སུ་གཅིག་གིས་མ་སྒྲུབ་ན་བསམ་མཁན་སྤྱི་ཚོགས་ཀྱི་ཁྲོད་ལ་མི་མང་པོ་ཡོད་རེད། ང་འདྲ་ཡིན་ན་སྐད་ཆ་དྲང་པོ་ཡིན། ང་རང་གིས་སྒྲུབ་བཞིན་པའི་གི་བྱ་བ། ང་རང་གིས་ཕམ་ཁ་མྱོང་མྱོང་བའི་གི་བྱ་བ་དེ་དག་ངས་མི་ཚང་མ་ལ། གཉེན་ནང་ལ་མ་འཕག་ཚིག་རེད། ཆུ་ནང་ལ་མ་འཕག་ཁུ་རེད། འདི་ནས་སོང་ན་མཐའ་རེད། འདི་ནས་སོང་ན་ཆུ་རེད། ཟེར་ནས་རང་གི་ངོ་ཚ་ཐོག་མ་ཀླད་ལ་བཞག་ནས་སྤྲུལ་སྐུ་ཐང་ལ་སྤུག་ཟེར་ལས་ཀྱི་དཔེ་ནང་ལྟར། ད་ནི་འདི་འདྲ་བྱས་ན་ཕམ་ཁ་ཁུར་རེད། ཨ་ཅག་ང་ནི་ཕམ་ཁ་མང་པོ་ཅིག་ཁུར་མྱོང་ཟེར་ནས། ཕམ་ཁ་ག་འདྲ་ཁུར་ན་ང་ཚོ་རྒྱལ་ཁབ་ཀྱི་ལམ་ལ་གོམ་པ་སྤོ་གི་རེད་ཟེར་ནས། ཚང་མ་ལ་སྐད་ཆ་བཤད་རྒྱུ་གི་གཙོ་བོ་རྒྱུ་མཚན་དེ་ཅི་ཡིན་ཟེར་ན། མི་མང་པོ་ཞིག་ང་ཚོ་འཚོ་བའི་གི་ཁྲོད་ལ། སྙིང་སྟོབས་དང་སྤོབས་པ་གི་བ་སུ་ཡོད་མ་རེད། རིག་གནས་ཀྱི་མི་བ་ལས་མ་རེད། འཇོན་ཐང་གི་མི་བ་ལས་མ་རེད། རང་རང་སོ་སོ་གི་སྒྲུབ་མི་ཕོད་ནས་ལྷག་འགྲོ་སྲིད་ཡོད་རེད་ཨ། དེ་འདྲ་ཡིན་དུས་ཨ་རྒས་ཁྱོད། ངས་དེ་ན་དགེ་རྒན་མེད་ན། ཁྱེད་རང་རང་མགོ་རང་གིས་འཕེན་གྱི་རེད་བསམ་ང་ཡིད་ཆེས་བརྟན་པོ་ཡོད། རེད་དེ་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་ན། ངོ་མ་མི་སུ་དང་གང་ཡིན་ན་རོགས་བྱེད་ཀྱི་དེ། ཨ་ཅག་ང་ལ་མིང་དུས་དྲང་མོ་ཡོད། ང་ལ་ནུས་པ་ཞིག་ཡོད་ན། དགེ་ཕྲུག་གཅིག་ཡིན་མི་ཚད་10། 10་ཡིན་མི་ཚད་100་རུག་ན། ཤ་ཉེ་ངས་ཀྱི་ཁམས་པའི་ཕོ་གསར་ནང་ཉི་མ་ཞིག་ལ་ས་འོག་ལ་བུད་སོང་ན་ཁམས་པའི་ཕོ་གསར་གྱི་བྱས་རྗེས་དེ་ས་གི་ཁ་ལ་ལྷག་ཏུ་ཡོད་མ་རེད་དོ། དེ་མང་ཆེ་གི་ག་ན་ཡོད་རེད། དེ་འདྲ་རེད། ད་དུང་ཁྱོད། ད་དུང་འདི་ཨ་ཉོ་ཆུང་ཆུང་མ། ད་དུང་པད་མ་མཚོ། ཁྱེད་རྣམས་ཚང་མ་ངའི་དགེ་ཕྲུག་བྱས་ན་ཆོག་རེད། རེད་དེ་ཁྱེད་རྣམས་ལ་མོས་པ་ཡོད་ངས་འོང་མི་ཤེས། རེད་དེ་ང་ལ། གཞན་ཁྱེད་ཚོ་ལ་ལྷག་ཅག་ལྷག་བསྟན་ཅི་ཅི་བྱེད་ཀྱི་ཡོད་མ་རེད། ཁྱེད་ཚོ་འོང་གྲོགས་པོ་བྱེད་མ་རེད། ང་འོང་གྲོགས་པོ་བྱེད་མ་རེད། ང་ཚོ་ཕ་ལོ་ཚུ་ལོ་ཅི་བྱེད་ཀྱི་ཡོད་མ་རེད། རེད་དེ། ཁྱེད་ཚོ་ལ་ང་ལྟ་བུ་གི་ཕམ་ཁ་མང་པོ་ཞིག་ཁུར་མྱོང་ཨེ་ཡོད་མི་ཤེས། དེ་འདྲ་བྱས་དུས། ཤ་ཉེ་ངེད་ཀྱི་ཐོག་ལ་དེ་ཙམ་སློབ་སྦྱོང་ཡོད་ན་ཐང་། དེ་འདྲ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཀྲབ་ཀྲབ། ཀྲབ་ཀྲབ། ཡ་བོད་པའི་བཟོ་ང་རེད་རྒྱུ་དེ་ང་བཟོ་གི། ཁྱོད་རེད། ཡ་པད་མ་མཚོ་ཁྱོད། ཉི་མ་འོ་ཙ་ཟེར་བ་པད་མ་མཚོ་ཚུར་ཁྱུག་ཆེ་ས་ཚུར་ཁྱུག་པད་མ་མཚོ་ཚུར་ཆེ་ས་ཚུར་ཁྱུག་བོད་པའི། ཡི་གེ་ཧོ་ཧོ་བོད་པའི། 知道了没有？我的家人们上了多少钱？你知道了没有？W 上去了吗？你看到了没有？好好的 བོད་པའི་ཉི་མ་འོ་ཙ་ཟེར་བ། པའི་སེམས་ནང་གི་སྐད་ཆ་དང་འབྲེལ་བའི་ཁྱེད་བྲོ་བ་འདྲ་ཡོད་མི་དང་འདྲ་ཤོད་ཤོད་མ་ཟིག་ཅན། ཅན། ཅི་ཟེར་ས་གི་ད་བཤད་མ་མ་ཙ་ཁེ་མི་ལེ། ཁ་རུ་པི་དེ་ཐ། ཨོ། ཕ་བུ་སྒྲོལ་མ་འདྲ་ཡིན་ན་གི་མོ་རང་སེམས་ནང་སྐད་ཆ་དེ་ཚོ་ད་ལྟ་བཤད་ཡོང་ལེ་རེད། ད་ཁྱེད་ཡིན་ན་མིན་ན་ཨ། མོ་རང་བཤད་བསམ་རྒྱུ་གི་བསམ་བློ་དེ་ཡོད་ལེ་རེད། བཤད་བསམ་རྒྱུ་གི་གོ་སྐབས་དེ་སྤྲད་ལེ་རེད། སྤྲད་ཚར་གྱི་དེ་རེད་བཤད་ལེ་རེད། དེ་ནི་དེ་རེད། ངས་ང་ཚོ་ཨ་གཙོ་ལྟ་རྒྱུ་རང་བས་ཀྱི་ཤ་ས་ལ་ཐོག་མ་ཡི་ཤོག་ཉི་མ་འོ་ད་ཤོག་ཁྱེད། ངས་ཁྱི་བསམ་དང་འབྲེལ་བ་ཕྱིར་བའི་བཤད་དགོས་རེད། ད་ཕི་ཤོད་དུ་ད་རེད་དོ་རེད། དེ་ནི་ད་ཡང་མོ་མ་ཤོད་དུ་དེ་མི་ཐང་ཆེན་སེམས་དགའ་འདི་ཟི་དམ་པ་ཤོད་དུ་ལ། པད་མ་མཚོ་གི་མགུར་ཚེ་རིང་འདི་ཡིད་སུ་སུ་ཡིད། ང་ངོ་མ་ཁ་བདེ་ལ་ཆོག་མ་ཆེ་བཤད་དགོས་རེད། ད་བཤད་དུ་པ་ཅ་ཅ་པ་ཅ་ཅ་ཅ་རྡོ་ཤེས་གི་དེ། པད་མ་མཚོ་གི་ད་འགུ་རུ་ལ་ཡིས་སྤི་ཙི་འགུ་སོང་གི་ལ་ལྟོས་ཤོད་ཚེ་རིང་ཅི་འདྲ་ད། གལ་སྲིད་པུ་ཏྲེ་དེས་མེད་ན་རྫོགས་མ་མི་སོང་། 只能说他再见。 ཨོ་ཧོ། 就是好好的宝贝ཟེར། འགུ་ཚི་རེ་དགའ་དགའ། ད་ད་ཅི་ཡོད། ཨ་རུ་རི་ལ་འདྲ་རྒྱུ། ཅི་ཟིག་བཤད་དགོས་ང་ད་རེ་བཤད་ཤེས་བསམ། རི་ཆེ་ཤི་ང་ཚོ་གཙོ་རུ་གོ་ཆུང་ཚེ། མཛེས་པ། འགར་ཆེན་པོ་ངའི་ངོ་ཤེས་ད་ལོ་ད་ལྟར་རྒྱུ་ཟིན་འདྲ་ཆེ་བས་དེ་དེ་འདི་ག་ས་ལ་དེ་ནི་ང་གི་ཁྱོད་ལ་དེ་ག་དེ་སྔ་རྫོགས་མ་མྱོང་ཟེར་དེ་དེ་ད་ད་ཁོང་ངི་འདི་ཆེ་ཟེར་དེ་སྐབས་སུ་ལ་མི་རྫོགས་དགོས་ན། ད་ངས་རྫོགས་ད་ངས་རྫོགས། མཛེས་པ་ཁྲའི་ཁྲའི་ཕ་ཤོ་ཡིན་མ། ཨ་རོ་ང་རྫོགས་ཤེས་ས་མི་ད་ཁྱེད་ཚ་ང་ཁ་བདེ་མེད། ཕ་ཤེས་ཡ་མོ་མ་ཉི་མ་ད་ཤེས་བ་ས་ག་ནས་ཡ་མོ་མ། ད་ཚེ་རེ་ག་ག་པྲ་པྲ་ཁྱེད་ཚ་དེ་དོ། ཡ། དེ་མ་ཐོག་ཤེས་ཡོང་འགར་ཆེན་འདི་ནོ་ར། ཅོ་ཙ་གི་མི་ཐོག་ང་སྐད་ཆ་ཤེས་ཡོང་འདི་ཟ་རོགས་ཤེས་ད་ཕེ་ཕེ་ཁྱེད་ཕ་ཇོ་འགྲོ། ད་ཕི་ཤོག་ཤོག་མི་འཐེན་ཤོག་ད་ང་གཉིས་ངོ་ཤེས་ན་ལོ་གསུམ་བཞི་སོང་འགྲོ་དེ་དེ་གི་རིང་ངོ་མ་ང་གི་ཐེངས་དང་པོ་ཐོག་འདི་ང་གཉིས་ནང་མ་ནས་ཐོག་རི་ཤེས་ལ་དགའ་ཁུ། ད་ང་དེ་དུས་བརྒྱད་དང་ང་ཁྱེད་ཁྱེད་ར་གོམ་པ་སྤོ་ཤེས་སེང་ད་ཁྱེད་རྒྱུན་འགྲིག་དང་སྣ་འགྲོ་ལ་ཀ་འགྲོ་འདི་འགུར་ཚེ་རེ་དེ་ན་ཅ་བི་ཙི་ད་བདེན་པ་ས་ཚི་ང་མི་དེ་འདྲ་ས་ཡོད་དྲན་ཡོང་ན་དེ་ཡིན་ལ་མི་འདྲ་ལི་ད་དུང་རེ་ཕ་དྲང་བོར་ད་དེ་ནས་ངས་ཁྱེད་ཡིན་ཁྱེད་རྫོགས་ཕོ་མ་རེད། དེ་ནས་ཕ་ཡ་རེ་ང་གཉིས། ཨ་ལ་དེ་ས། ཨ་རེ་རེ། དེ་ནས་ཕ་ཡ་རེ་དེ་ནས་ང་གཉིས་སྐད་འཕྲིན་འདྲ་འབྲེལ་བ་མོ་ཕ་ཚོ་སྐད་ཆ་འདྲ་ག་བཤད་དེ་སྐད་ཆ་རྒྱ་ཆེན་པོ་ངོ་མ་ཕ་ཚོ་གསལ་པོ་བཤད་བཤད་ནི་མེད་ཚུལ་མི་བཤད་རོ་དེ་ཕ་དེ་འདྲ་ཆ་དེ་འདྲ་བཤད་ནི་མེད་ངོ་མ་དེ་འདྲ་རེད། དེ་ནས་ཕ་ཡ་ཕ་ཡ་དེ་འདྲ་རེད། ཕ་དེ་འདྲ་ཆ་དེ་འདྲ་བཤད་ནི་མེད་ངོ་མ་དེ་འདྲ་རེད། དེ་ནས་ཕ་ཡ་ཕ་ཡ་དེ་འདྲ་རེད། ད་ལྟ་མི་རྒྱུ། དེ་གོ་སྐབས་འདྲ་ཆོག་ཨོ་རེ་རྫོགས་གི་མ་རེད་དེ། དེ་གོ་སྐབས་འདྲ་ཆོག་ཨ་ལ་རེད། ཉི་མ་ཨ་སང་སེ་བོ་ཆོག་ག་སེ་པུ་ཏྲི་འདྲ་དེ་ཚ་མེད་ན་ན་དོ་གོ་སྐབས་ཨོ་ཡ་གི་དེ་དེ་ངས་དེ་ན་ཨའི་ཆོག་ཅེ་ད་ཟུག་ད་འབུ་ཕ་ལོག་ཉི་མ་གྲོ་ལོག་ཅེ་ཨ་པུ་ཏྲི་དེ་ཚ་ས་ལ་དྲན་དེ་གོ་ཨ་གི་ཅེ་པུ་ཏྲི་དེ་མེད་ན་དོ་ང་ཆུང་ཆུང་རེ་རེ་དོ་ཨ། ད་དེ་རེད་རེད། ཨ་ཡ་ད་ད་ལོ་དེ་ཡ་རང་། ད་དེ་འདྲ་རེད། དང་པད་མ་མཚོ་ང་དོན་འདྲ་བཟོ་ཤོག་ཟེར་ལེ་ད་ཨ། ཅར་མ་ཚོ་མ་དགའ་སི་དོ་ལོ་བ་དེ། པད་མ་མཚོ་སྐྱོ་རེ་ད་ཚོ་སྐད་ཆ་དྲང་པོ་ཡིན་གི་ཅར་མ་མ་ངས་ད་སྐྱེ་ལོ་ཡག་ཚོ་ད་ད་ག་ཨ་ཡོང་འཕྲོ་ཟི་ཆོག་མ་དེ་ཁྱེད་ཕན་གཉིས་ན་འོང་རེ་ཀ་ལ་ར་སྐད་ཤ་ཚ་རེ་ཀ་ལ་ར་གཉིས་ན་འོང་ཟེར་ནི་ད་སྐབས། དེ་སྐབས་ད་ཆི་ཟེར་གི་རོགས་གི་ད། ས་མོ་སྤྲང་མོ་ཡོད་ལེར་ད། ལ་ལ་ང་ཚོ་བོད་ཀྱི་ཟ་མ་དྭངས་མ་དེ་འདྲ་འདྲ་ཟེར་ཁ་ཅིག་ཤོད་དུ། བཙོང་སི་པན་དགོ་པ་སི་པན་ལ་སོགས་པ་གནས་ཚུལ་མེད་ན་ཁོ་རང་ཟ་འོང་དུས་བྲོ་བ་སྐྱིད་པ་དེ་འདྲ་ཡོད་རེད་ལེ། དེ་ནང་བཞིན་འདྲ་གི་ཁོ་རང་ད་ཉུ་རིང་བའི་བཟོ་དགོས་མ་རེད་ལེ། ད་བུ་མོ་གི་ཁྱད་ཆོས་བུ་མོ་གི་འཛུམ་མདངས་ད་མོ་རང་ལ་སྤྲང་མོ་ཡོད་ལེ། དེའི་རྐྱེན་གྱིས། ཀྲབ་ཀྲབ་ཟེར་ནོ་ཤ་ཤ། དེ་རྐྱེན་གྱིས་ང་ལ་གོ་སྐབས་མེད་ལེ་ཟེར་ནོ་ཤ་ཤ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དགའ་དགའ་ཐམས་ཅད་བཀའ་དྲིན་ཆེ། ད་བ་ཅི་ལ་འདོན་འགྲོ་ནས་ལག་ཐིག་ད། ཉ་ཉུང་། རེ་ཆེ་ཡིན་ཡིན་ཨ་ཏི་པ་ཏི་ར། ཨ་ཉོ་ཆོ་ཆོ་ཆེ་སྤྲོ་མ་ལོག་རོགས་ཞེས། རེ་གི་ནང་མོ་གཉིས་ཀ་ངའི་འཕྲོག་དགོས་ཐུག་དེ། ཡ་དགའ་དགའ་སྤྲོ་མ་ལོག་དགོས། དགའ་དགའ་སྤྲོ་མ་ལོག་དགོས་ན་མེ་ཐུག་སི་སི་ཅེ། སྤྲོ་མ་ལོང་། ཁྱོད་སྤྲོ་མ་ལོང་། སྤྲོ་མ་ལོང་། ང་འདི་ཏོ་དེ། གལ་སྲིད་ཁྱོད་མ་རེད་ས་དང་མ་འགྲིག་ས་ཁྱོད་རང་རེད་སོང་ན་དགོངས་པ་མ་ཚོམ། ངས་བཤད་དེ་ན་ཚང་མ་ཁ་མཚར་རེད། ཁོ་ན་བཤད་དེ་ན་ཚང་མ་ཁ་མཚར་རེད། ཁྱེད་རང་ཚང་མ་རྣམ་རྟོག་ལངས་མ་འགྲོ་རོགས་བྱེད། རེད། ངའི་རྒན་མོ་ཁྱོད་ཀྱི་སྤྲོ་དེ་ང་སྤྲོ་མ་ལེན་ནས་ཁྱེར་སོང་ལྟར་སོ་ཁོ། སོང་ལྟར་སོ། ཨ་ཡ་དགའ་དགའ་ཐང་ཅིག་ད་ནི་ད་ང་སོ་གར་ག་ཏྲ་ཏྲ་དུ་འདྲ་འདྲ་ཡིན་ད། ཨ་ཀེ་ཕུ་བོ་སྒྲོལ་མ་ཚོང་ཆེ་འདྲ་འདུག་ད་ཅོ་མི་ད་ད་སེ། ཨ་ཡ་མ་མ་མཐུན་ནི་མ་མཐུན་ནི། ཤོག་རྒྱ་ཨ། ཚོང་ཟེར་གྱི་དེ་ཉི་མ་གཅིག་ལ་ཚོང་མེད་ན་ཤེས་མ། ཉིན་ལ་ཚོང་མེད་ན་ཤེས་མ། ཟླ་བ་གཅིག་ལ་ཚོང་མེད་ན་ཤེས་མ་རེད། ཚོང་ཟེར་གྱི་དེ། རྗེས་མ་ཐག་ཏུ་རྒྱལ་ཁ་ཐོབ། རྗེས་མ་ཐག་ཏུ་ཁྱོད་རྒྱུ་ཐོག་རྒྱབ། རྗེས་མ་ཐག་ཏུ་ཁེ་བཟང་རག་ཟེར་གྱི་དེ་པུ་ཁི་ནི་འདི་ཧྲི། ཚོང་ཟེར་ཡར་དེ་རྒྱལ་ཁ་དང་ཕམ་ཁ་གཉིས་དེ་ཕམ་ཁ་དེ་མང་ས་ཟེར་རེད་རེད། ཐོག་མར་གཉིས་ཀྱི་སྐབས་སོ་ལ། ད་ནི་ཚོང་ཆ་རྐྱེན་དེ་ལ་ས་ཟེར་ན་ཕམ་ཁ་དེ་རང་གི་སློབ་སྦྱོང་རེད། ཕམ་ཁ་དེ་རང་གི་ལམ་ཁ་རེད། ད་འདྲའི་བྱེད་དུས་གཙོ་བོ་ནི་རང་གི་བྱ་བ་ལས་ཀ་དེ་རྩ་བ་ནས་མི་བསྐྱུར་ནས་འབད་བརྩོན་སྡུག་རུས་བྱས་ན་མཐའ་མཇུག་གི་རྒྱལ་ཁ་ཐོབ་རེད། མ་གཏོགས་པ་གི་ཨ་འདི་ཚོང་འདི་རྒྱག་ཨ་འདི་རྩེ་ཕང་འདི་ཨོང་ཨ་ན་འགྲོ། ཨ་འདི་ཚོང་རྒྱག་ཨོང་ཨ་ནི་ཕང་འདི་ཨོང་ཨ་ན་རྒྱག 就是你在什么都做过，但是什么都不专业。 ཁྱོད་ཀྱི་ཆི་ཡིན་ན་ལས་ཉོ་དུ་ཡིན་ན་ཡང་གི་ཆེད་ལས་ཤིག་མ་རྩ་ཡོད་མ་རེད། གང་ལྟར་ཀྱང་ཁྱོད་རང་ཆི་སྒྲུབ་ན་དེ་གི་ཆེད་ལས་ཤིག་ཁྱད་དུ་འཕགས་པའི་གི་ཁོ་རང་ང་རང་ལ་ལས་ཀ་ཅིག་དེ་འདྲའི་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཤུགས་རྒྱོབ། ལགས་སོ། ང་ཡིད་ཆེས་ཡོད། ཁྱོད་ཀྱི་རྣམ་འགྱུར་དང་ཁྱོད་ཀྱི་གཤིས་ཀ་ལ། ཚོང་ལས་འགྲུབ་པའི་གི་བུ་མོ་རེད། གལ་སྲིད་ཁྱོད་ལ་འབད་བརྩོན་ཡོད་མེད་ངས་མི་ཤེས། ངས་བལྟས་ན་ཕལ་ཆེར་ཡོད་ས་ལོང་གི་འདྲ་དྲན་འདུག་དེ་འདྲ་བྱས་དུས། ཤ་ཉེ་ང་ལ་ནུས་པ་ཆེན་པོ་ཡོད་མ་རེད་དེ། ཁྱོད་ད་གཟོད་ཀྱི་བསམ་ཚུལ་ནང་ལྟ། རོགས་པ་ཅི་ཐུབ་གང་ཐུབ་བཟོ་ཆོག་ངའི་སྐད་ཆ་དྲང་པོ་ཡིན། ཨོ་ཡ། མི་སུ་དང་གང་ཡིན་ན་རོགས་པ་བྱེད་ཆོག་ད་ལྟ་སྤྱིར་བཏང་གི་ངའི་ཁ་ཚོན་ཁ་བུ་མོ་ཆུང་ཆུང་ཞིག་དེ་འདྲའི་བཟོས་ནས་ཁོ་རང་ཨ་ཕ་གི་ང་ལ་ཁ་པར་བརྒྱབ་ནས་དེ་འདྲའི་རོགས་པ་ཅིག་བྱས་ཟིན། ད་ལྟ་ཧ་ཅང་གི་ད་ཆི་ཟེར་དགོས་རོགས་གི་ཁོང་ཚོ་བུ་མོ་མོ་རང་དང་བུ་མོ་མོ་རང་གི་ཕ་རྒན་དེ་གི་གཉེན་ཉེ། དེ་གི་ཁོར་ཡུག་གི་ཡོད་པའི་མི་མང་པོ་ཞིག་ལ་སེམས་ནང་ལ་དགའ་ཚོར་སྤྲད་པ་མ་ཚད་གི་ཡང་ང་རང་ལ་དེ་ནང་བཞིན་གི་མི་མང་པོ་ཞིག་གི་ང་ཅི་ཅི་བཟོ་རོགས་ཁོ་མེད་གི་བཟོ་རོགས་ང་སློབ་མ་བཟོ་རོགས་ཁོ་ཅི་ཅི་བྱེད་རོགས་ཟེར་མི་ཧ་ཅང་མང་པོ་ཞིག་ཆགས་བསྡད་ཡོད། འོན་ཀྱང་མི་ཟེར་ཡ་དེ་མི་སུ་དང་གང་ཡིན་ན་ང་ཕན་བཏགས་རྒྱུ་གི་བསམ་བློ་ཡོད། ཡིན་ན་ཡང་གི་ཚང་མ་ལ་ཕན་བཏགས་རྒྱུ་གི་བསམ་བློ་ཡོད་ན་ཐོག་ལས་ཀྱི་ལས་དབང་ཡོད་མེད་དེ་ཧ་ཅང་སྐྲག་མོ་ཡོད་རེད། ངོ་མ་ཁྲ་ཆེན་ཕན་བཏགས་ཟེར་རྒྱུ་དེ་ལ་ལས་དབང་ཡོད་རེད་ད། ཨོ་དེ་འདྲ་ཡོད་དུས་སེམས་བསམ་པ་ན་ཚང་མ་ལ་ཅིག་ཕན་བཏགས་ཐོག་ལས་ཀྱི་ཆི་ཟེར་རེ་བ་དང་སྨོན་ལམ་ཡོད། ཐུབ་དང་མི་ཐུབ་དེ་ངོ་མ་མི་ཤེས། ཡང་ལྷག་པར་ཅན་གྱི་སྐད་ཆ་བདེན་པ་ཡིན་ན་ཅིག་མི་ཟེར་ཡ་དེ། ད་སོ་སོ་ཆི་ཟེར་གི་རོ་གོ། ཁ་ཕྱོགས་དང་མཐུན་པའི་གི་མི་ཞིག་ཡོད་ན། དེ་ལ་ཕན་ཐོགས་ད་རེད། ཁ་ཕྱོགས་དང་མཐུན་པའི་མི་ཞིག་མེད་ན་ཕན་ཐོགས་ཀྱི་ཡོད་མ་རེད། གང་ལྟར་ང་དང་ཕ་མ་གཅིག་གི་མི་སྲིང་ཟ་མ་གཅིག་གི་སྒོ་ང་ཡིན་པའི་གཅིག་གི་ཁྱིམ་གཅིག་གི་ཉར་བུ་སྤུན་ཤ་ཉེ་གཅིག་ཡིན་ན་ཁྱོད་དང་ངེད་གཉིས་དེ་ཁ་ཕྱོགས་ཁ་ཁ་ཡིན་ལམ་ཁ་ཁ་ཁ་ཡིན་ན་དུས་ནམ་ཡང་ངས་ཕན་བཏགས་རྒྱུ་གི་གོ་སྐབས་ཡོད་མ་རེད། ཉི་མ་གཅིག་ལ་ང་གཉིས་ཟ་མ་མཉམ་པོ་ཟ་མ་མྱོང་། ཉི་མ་གཅིག་ལ་ང་གཉིས་རིག་མ་མྱོང་ན་ཡང་། སོ་སོ་ལམ་ཁ་དང་ཁ་ཕྱོགས་གཅིག་པ་ཟིག་བསམ་བློ་གཅིག་པ་ཅིག་ཡོད་ན་ཕན་ཐོགས་རྒྱུ་གི་གོ་སྐབས་ཡོད་རེད། ངོ་མ་ཡིན། དེ་འདྲ་ཡིན། དེ་ནང་ནས་ད་བུ་མོ་ཐམས་ཅད་ལ་ངས་ཕན་དྲང་མོ་བཏགས་སོང་ད། དེ་ནང་ནས་ངས་པད་མ་མཚོ་ལ་ཕན་དྲང་མོ་བཏགས་སོང་ད། རེད་དེ། པུ་ཏྲའི་ནང་ཁ་ལ་བསྡད་ཚར་ཡོད་ན་དེ་ནས་ཅི་ཟེར་གི་རེད། ཡ། དེ་ནས་ཅི་སྐད་བརྗོད་ཡོད་དོ་ཁྱེད་ནང་ལ། ཨོ་ཡ། ད་ཅི་བཤད་རྒྱུ་མེད། ད་རྗེས་མ་ཅི་ཚོང་གི་ལམ་ཅི་སྐད་ཆ་འདྲི་ཤེས་འདྲི་ཤེས་བཟོ་ཡོང་ཅི་ཡིན་གོ། ཨ་ཡ། ཚོང་དུ་བ་ཞིག་བྱ་དང་ཅི་ཉན་རེད། གཟུགས་པོ་གཏོང་གི་ཆེ་ཆེ་གོ། གཟུགས་པོ་གཏོང་ས་ཆེ་ཆེ། ཨོ། ཨེ་ནོ་སྐྲ་བཞོ་ནི། 今天晚上1个小时的时间。 1个小时，刚刚上去操。 Oh my god. 卡顿。哦。 1个小时了，59个，59个听众。སྐར་མ་34། 40། སྐར་མ་34། ད་དུང་ང་རང་གི་རྩ་འཐེན་བཟོས་ཡ་ཟི་རེད་མ་ཟི་ཁོ་ཁོ་ངེད་ཚོ་ཅ་རི་མ་ལ་རྩ་འཐེན་མ་རྩ་མེད་ལེ། 1150། ད་དུ་ས་ཚག་པ་ལ་ལ་མ་ཐང་ཆད་བསྟན་མེད་འདུག་ལེ། 这个就是 སེ་ར་རྒྱལ་ལེ། 不是小黄车，我是这样的，这样的，真的。我在第一次做生意不是这样的，我在第一次做生意是卖鞋子。དཀའ་ལས་གྲང་མོ་བྱོས་རེད། དཀའ་ལས་གྲང་མོ་བྱོས་རེད། ཁ་རྒྱུ་བྲོ་རྒྱུ་ཆེ་ཡོད་ལེ་རེད། དེ་ཁ་ལ་ད་ནི་ཧོང་དེ་ལ་ང་ཧོང་དེ་ལ་ཅི་འདྲ་བཟོས་ལེ་ཟེར་ན་马术汽车 མ་རྩ་རེད་ཡོད་ལེ་མ། ཧོང་འདི་འདྲ་ཅིག་ཡོད་ཁ་ཅིག་ཤོད་དུ་ཐུག་ཨང་གི་ཆ་ཚང་ཡོད་ལེ་མ། ཁེ་རུ་མ། 单身囧囧། 单身囧囧། ཁྱོད་རིན་པོ། འདི་འདྲ་ཅིག་གི་ང་ལ་ཨང་གི་ཆེ་ཆེ་ཆེ་མ་ཅན་ཟིག་དགོས་རྫོང་དེ་མང་གི། འདི་འདྲ་ཅིག་ཨང་གི་ཆེ་ཆེ་ཆེ་མ་ཅིག་དགོས་རྫོང་ཨ་མང་གི། དེ་འདྲ་ཟེར་དགོས་ར། དཀའ་ལས་གྲང་མོ་ཟིག་རྒྱག་ཡོད་རེད། ངས་དེ་དུས་ངོ་མ་ཅན། མཚན་ཆུ་ཚོད་4་པ་ཚར་ཡོད་རེད། 4་པ་ཚར། ང་རང་ཁེར་མ་རེད། ཨང་གི་ཐག་དེ་གྲ་མ་བྲི་ཤེས་མ་རེད་དགོངས་གི། བཞི་གཉིས་ལོ་གི་སྐབས་སུ་2020་ལོ། 19་དང་22་གི་ནང་ལོ་20་ནང་ནས་རེད་ད། ཧང་ཐུབ་པའི་ཧོ་ཨོ། ཇོ་རུ་ད་ཚོ་ཁ་ཚོང་ཤོག་ཁ་ཚོང་ཤོག་ང་ཧྥུན་སི་ཅིག་གི་སྟོན་འདི་ད་དང་གོན་འདི་གི་འོ་དེ་བྱས་ཚེ་ཁྲང་ལོ་ས་ཉན་ལོ། 真正的那个牌子 ཅན་རེད་གོ། 牌子 ཅན་三丽耀 ཟེར་ལེ་འདྲ་དུ་ཏར་ཁ་ཨོ་སི་ཧྲི་ཟེར་ལེ་འདྲ་དུ་ཆའོ་ཏང་ཟེར་ལེ་འདྲ་རེད་སོང་ཟེར་གི། དེ་马术汽车 མ་རེད་ལི་དེ་འདྲ་ཟེར་གི། རྒྱ་དུ་ཅོ་རེད་བི་ཙེ་ཙོང་ཅི་དེ། དཔེ་ཟིག་ཡག་ཧ་ཅི་ཤོད་དུ་སྒོར་མོ་110་དེ་ད་ཡོད་དོ་ཕོ་རེད། ངའི་མི་ཐམས་ཅད་ལ་ད་ལྟ་ངས་ཟེར་སོང་། ང་རང་གི་ཅ་ལག་ཆུང་ཆུང་བཙོང་ནས་གཙོ་བོ་དེ་ཆི་ཡིན་ཟེར་ན། མ་འོངས་པ་ལ་ཁྱེད་རྣམ་པ་ང་ལ་རྒྱུས་ལོན་བཟོ་བྱེད་དང་མ་འོངས་པ་ལ་ང་ཚོ་ཕན་ཚུན་ཚོང་ལས་ཆེ་ཆུང་ཅི་འདྲ་བཟོས་ན་རྒྱུས་ལོན་བཟོ་བྱེད་ཡིན་ཟེར་ནས་བཤད་གི་ཡོད། དངོས་པོ་ཡིན་གོ། ངས་དེ་བའི་སྐབས་སོགས་ལ་110་རེ་བྱས་ཧམ་གྱིས་བཙོང་ཟེར་རེད། ང་གི་ཕེ་ཙི་དྭངས་མ་ཡིན་འགན་ཁུར་བཟོ་ཟེར་ནས་སྐད་ཆ་བཤད་ཟེར་རེད། ཡིན་ན་ཡང་གི་ཡིད་མི་ཆེས་མི་ཆེས་ཡོད་མ་རེད། ཉོ་ཕོད་མ་རེད། ཡིད་ཆེས་མི་འགའ་གི་ཆེས་ཡོད་རེད། ཁ་ཤས་ཀྱི་སྐད་ཆ་བདེན་པ་ཡིན། ཡ་ད་ཁྱོད་དེ་འགུལ་ཚེ་རེད། བདུད་མོ་ཁོ་ཉི་ཤ་ཚ་མིན་གི་རྒྱབ་སྐྱོར་བཟོ་ཡ། སྒོར་མོ་110་ཚེ་ཆི་ཧ་ལས་ཆི་མི་བསམ། ཚོད་ལྟ་བཟོས་ཡོད་རེད། ངོ་མ་ཉོ་སར་བཙལ་ཡོང་དུས་ཁོ་རང་ངོ་མ་ཕེ་ཙི་དྭངས་མ་ཅིག་ཧང་རེད་དོ་རེད། ཇོ་རུ་ད་ཚོ་ཁྲི་མང་པོ་གི་མ་ལ་ཡིད་བརྟན་དེ་འདྲ་རེད་དང་གི་ངོ་མ་ཟེར་ལེན་གོ། བྱ་བ་ལས་ཀ་བཟོ་རྒྱུ་ཐོག་མར་ཉིད་ཀྱི་འགོ་བརྩམས་རྒྱུ་དེ་ཚོང་ལས་ཟེར་རྒྱུ་དེ་ཐོག་མར་ཉིད་ཀྱི་དེ་ལ་ད་གཟབ་གཟབ་དྲང་མོ་བཟོ་ནས་ཚོང་ལས་ཅ་ལག་དེ་ལ་ད་ང་རང་གི་ཚད་ལྡན་ཚུལ་མཐུན་གྱི་ ལོ་ཙཱ་ཙིང་ནི་ཅན་ཚང་མས་ཀྱང་ཡོད་རེད་དེ་རེད། དངོས་པོ་གི་དེ་རེད། དེ་ནི་ག་ས་ལ་མ་ང་ཚོ་ཕོ་གསར་ན་གཞོན་ཐམས་ཅད་ཀྱི་ཧྲ་པོ་འདུག་ས་བའི་གང་དེ་ན་ལས་དགོས་རེད། ལས་ཀ་ཚོ་ལས་ནི་ཐུང་འགྲོ་རྒྱུ་མི་ལས་ནི་ཐུང་འགྲོ་རྒྱུ་ལ་མ་ས་བའི་གང་དེ་ན་དེ་ཡིན་དེ་ག་ས་ལ། ཤོག་རྒྱག་གི་ད་ཕོ་གསར་ན་གཞོན་ཐམས་ཅད་ཀྱི་ལག་ནས་མི་རྫོགས་ལ། ད་ཁྱེད་ཚོ་མི་ཆེ་ཏོག་ཐམས་ཅད་ད་མི་ཚེ་སྐྱེལ་ནས་སྐྱེལ་ཚར་ལ་རེད། ད་ས་བའི་གང་དེ་དེ་སྔ་ནས་ན་ང་ཚོ་བོད་པ་སི་མི་ཐམས་ཅད་སོ་མི་ཆེ་ཏོག་ལོ་ཆེ་ཏོག་ཐམས་ཅད་ད་རྒན་རྒན་ཐམས་ཅད་རང་ཕ་མ་བསམ་ཏོག་ཐམས་ཅད་ད་ཟོག་ཙ་ནས་མི་ཚེ་བཅུག་སོང་དོ་ར་མི་རེད། ཕ་མར་བུ་གཅིག་གཉིས་ས་ནང་འདྲ་ལྟ་ལ་མ་ཕ་མ་ཐམས་ཅད་རྫོགས་ཏེ་ད་ཚོང་གི་ཆ་དབང་འགྲོ་ལ་མ་མདོར་ན་ཟོག་ལྟ་ནི་དྲག་སོང་མ་རྫོགས། ད་ཟོག་བཙོས་ཏེ་ས་བའི་གང་ནས་བཙལ་ཡོད་དེ་དྲིན་ཆེན་པོ་རེད་དེ། མདོར་ན་ཟོག་ལྟ་ཁོ་ཞོ་དང་འོ་མ་ཤ་དེ་དེ་ཟ་རྒྱུ་འོ་ལ་རེད་དེ། མདོར་ན་ཟོག་རེ་རེ་བཤའ་འོང་དེ་རྡོག་རྡོག་པ་ཆེ་སེ་འོ་ཡ། དེ་ལ་ས་ནང་དུ་མདའ་ཡི་རྒྱག་རེད། མདོར་ན་འོ་ཡ་ཚོང་ལས་དེ་རྒྱག་ཡོད་ས་བའི་གང་དེ་དེ་ཚང་མ་ས་གོ་མ་ཆ་འོ་རག་མ་སོང་། མདོར་ན་མ་འོངས་པ་ལ་བསམ་བློ་གཏོང་རྒྱུ་ལ་ཨེ་མ་རེད། ད་མོ་ངས་ཅ་ལག་དེ་བཙོང་དུས་སྐབས་ས་ལ་ཡ་བོ་མར་ཕ་མ་དེ་ལ་ཡིད་ཆེས་ལ་ལ་ཅ་ལག་རྫུན་མ་དེ་རྩ་བ་ཉིད་ནས་བལྟས་མི་ཤོག་ནས་ཅ་ལག་གྲང་ཁྲ་རུ་གོ་གི་ཡིན་ན་འོ་ཡ་བཙལ་མི་སྲིད་མ་སོང་ན། ག་ལེ་ག་ལེ་མི་དེ་སྐད་ཆ་དེ་ཕར་ཁྱབ་འགྲོ་རུ་ཡི་མི་གྲོང་རོགས་དེ་དཔེ་ཆ་ག་རེ། ད་དེ་རིང་ངེད་ཀྱི་ཅ་ལག་བཙོང་དེ་རི་ཆས་ཤིག་དེ་ཅ་ལག་ཡག་པོ་མར་བཙོང་གི་དེ་རི་ཆས་ཤིག་དེ་ཙང་ཉོ་ཆེན་ཅ་ལག་ཧ་ཅང་ཡག་པོ་ད་བཙོང་རེད། འོ་ཡ་མི་ཤ་ཚ་ཁ་གོ་ནི་རྗེས་མ་ག་ལེ་ག་མི་གསར་པོ་ཉོ་མང་རོ། ཅ་ལག་དེ་གོ་མི་ཚོ་རི་ཆས་ཤིག་དེ་མི་ཡིབ་རྫས་རེད་ད། འོ་བོད་ནས་ཞབས་འདྲེན་རེད་ད། དེ་ཅ་ལག་ཡག་པོ་བཙོང་མི་ད་མི་མགོ་སྐོར་མི་ད། དེ་གི་ཁ་གི་སྙན་པོ་མི་ཤེས། ཅ་ལག་བཀོད་ཀྱི་རྫུན་མ་གོང་དུ་གཏོང་ཉེ་ལ་ཅ་ལག་ཡག་པོ་མི་གཏོང་འདི་རྫོང་མི་ཤ་ཚ་གི་ཧ་གོ་ཚོད་དེ་སྐབས་སུ་ཡག་པོ་མ་ཅ་ལག་ཚོང་མ་འོངས་པ་དེ་ས་ནོ་དེ་འདས་དེ་ཕི་དྲིན་ས་ས་བའི་གང་དེ་ནི་ཚོང་ལས་དེ་ཨ་ཡ་ཨ་ཡ་ཡ་རྒྱས་འགྲོ་བསམ་ལས་གི་མི་ཡོང་དེ་འུ་ཚ་ཟིག་ཅ་ལག་དེ་དྲང་མོ་དྲང་ཕ་དྲང་ཆུང་གི་ཕ་ཁོ་ངོ་མ་ཅན་གྱི་འདི་གཏོང་མི་དགོས་ལ་མ་དེ་ལ་ཟེར་ནི་མ་དེ་ད་ཁོ་ངོ་མ་ངའི་ཅ་ལག་ཉོ་དགོས་ཀྱི་དེ་ངོ་མ་ཁོག་ཆུ་པི་ཀར་གོ་ཡི་དེ་བསམ་ལ་མ་དེ་ད་ངོ་མ་སེམས་དགའ་ནི་དགོས་ལ་སུ་བཀོད་ཀྱི་ནི་ས་བའི་གང་དེ་ཅ་ལག་ག་ལེ་ག་ལེ་ཚོང་ལས་མ་གཏོགས་པ་ཅ་ལག་དེ་རྫུན་མ་ཅོང་ཅོང་གོ་དགོས་ལ་མ་འོངས་པ་ལ་ཅ་ལག་དེ་ནི་ཚོང་ལ་མ་ས་དེ་དེ་སེ་དེ་སེ་ཚེ་དེ་ཁྱེད་རང་མ་སོང་ན་མ་འོངས་པ་ལ་བསམ་བློ་གཏོང་དགོས་ས་ཡི་དེ་ཤ་ཉེ་དགའ་དགའ་ཅིག་ཡིན་དང་བོ་རའི་སྤུན་ཟླ་ཐམས་ཅད་ལྷ་སྐད་ཆ་བདེན་པ་ཡིན་འདུག་ན་སེམས་པ་བཟང་པོ་སྐད་ཆ་ཡིན་ས་ཡི་དེ་ཡིན་འདུག་ན་འོ་ཡ་སེམས་པ་བཟང་པོ་སྐད་ཆ་དེ་སྙིང་པོ་རྩ་བ་ཉིད་ནས་འུ་ཐག་མ་ས་ཡི་དེ། འོ་ཡ་སྐད་ཆ་རྫུན་མ་བཤད་ཡིན་སྙིང་པོ་འོ་རུ་ས་ཡི་དེ་ཡིན་འདུག་ན་འོ་ཡ་དེ་རེད། ཁྱེད་རྣམ་པ་ཐམས་ཅད་ག་ཚོད་སྐད་ཆ་དེ་བཤད་ཉིན་ལ་སོགས་པ་བ་ཡི་དེ་ནི་དགོངས་པ་རྩ་བ་ཉིད་ནས་མ་སེམས་ས་ཡི་དེ་ཚེ་རིང་ད་ཅིག་ཡིན་དེ་ལ། ཁྱེད་ཀྱི་སྐད་ཆ་སྙན་པོ་དྲང་མོ་དྲ་ཁྱོད་རྫུན་མ་ཡིན་ས་མེད་ཟིན། ཁྱོད་རུ་ད་ཚ་ཨ་ལི་སྙན་པོ་དྲང་མོ་བཤད་སོང་ང་མ་ཚོ། ན། དེར་ཚེ་བདག་རྗེ་མྲ་དགའ་དྲི། པོ་རེད། མ་རེ་རེ་བསམ་ཚུལ་རེ་རེ་མ་རེ་རེ་བསམ་ཚུལ་རེ་རེ་མ་རེ་རེ་སྣང་བ་རེ་རེ་བྲིས་དང་མ་འགའ་ཤས་ནི་ན་སྐད་ཆ་ཡག་པོ་བཤད་གི་དེ་ཅེ་གྲ་མ་འབིལ་མ་སྐད་ཆ་སྡུག་པོ་བཤད་གི་ཡག་པོ་འབིལ་མ་རེ་རེ་བསམ་ཚུལ་རེ་རེ་ས་ནོ་རེ་རེ་ ཟེར་རྒྱུ་མ་རེད། ངས་ཟེར་གོ། ལ་ལི་གི་སྐད་ཆ་བཤད་སོ་ཟེར་རེད། ལ་ལི་གོ་བ་ལེན་སོ་ཟེར་ལེ་རེད། གང་ལྟར་ཀྱང་སྐད་ཆ་བཤད་མི་གི་ཡག་པོ་བཤད་བསྡད་ན་ཉན་མི་དེ་གི་སྐད་ཆ་བདེན་པ་ཡིན། ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་ཟེར། ཉན་མི་དེ་ལ་དེ་བྱས་པའི་བསམ་བློ་ཆོག་ཤེས་ཟེར་ཡོང་མཁན་གྱི་བསམ་བློ་གཏོང་ཤེས་མཁན་ཞིག་མེད་ན་བཤད་མི་དེ་གི་ག་འདྲའི་ཡག་པོ་ཅིག་བཤད་བསྡད་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་རང་ཚོ་བཤད་མི་དེ་གི་ཡང་ཡག་པོ་ཅིག་བཤད། ཉན་མི་དེ་ལ་ཡག་པོ་ཅིག་ལྟ་ཐོག་ཐོག་དགའ་ལྟ་བུ་གི་དེ་འདྲ་ཅིག་ཡོད་ན་དེ་ནི་ཨོ་ཁེ་ཨོ་ཁེ་དེ་ཀྲབ་ཀྲབ། རེད་རེད་ཤེས། རེད་རེད། མདོར་ན་ཁྱེད་ཚོ་ན། སློབ་ཕྲུག་ཆུང་ཆུང་ཡིན་དགའ་དགའ་ཐམས་ཅད་ཨ་རི་སློབ་ཕྲུག་དགོས་མཁན་ཡོད་ན་ཉི་མ་ལྷ་ས་ལ་ཡོད་པའི་གྲོགས་པོ་ཐམས་ཅད། ཟ་མ་མིང་མཁན་པོ་ཅན་པོ་སོ། ལ་ལི་མ་ཁ་ཏི་ན་ང་ཚོ་ཁི་སི། ལ་ལི་མ་ཁ་ཏི་ན་ང་དོ་ཁི་ད་སི་ཛོ་ལ། བཟང་ཀྱང་ཆོག་ར་ངས་ཀྱང་ཆོག་ཀྱང་ལ་ཀྲོ་ལེ་དོ་ཁོ་རྒད་པོ་ངོ་མ་རྒད་པོ་ས་བའི་གང་ནས་དོ་གང་སར་རྒད་པོ་ཤ་ཚ་བར་དེ་ཆོག་ཀྲོ་སོ་ཕ་ཆ་ཡེ་འོ་ལ་མ་ད་ཁོ། ང་ག་དེ་དྲན་ དུ་ཙོ་ཙའི་སྐྱེ་རྩིས་འདུག་དྲ་ལ་ཡ་ར་ད་ཚོ་མདོ་ཁང་ཚོ་ཨ་ཉོ་མང་པོ་རེད་དེ་ཆོག་ཨ་ཉོ་ཤ་ཚ་ཚ་རེད་མ་མྱོང་ངས། ལ་ཤ་འདྲ་ཚ་ལ་ཅི་ངེད་ཚོ་ཨ་ཉོ་ཁྱེད་ཚོ་ཚ་གི་རྫུ་ཕོད་མ་གཏོགས་ལ། ང་ནའི་གི་གཡུང་འདྲ་ཕོ་ས་གཡུང་འདྲ་ཚ་ཚ་གི་གཡུང་གི་པད་མ་ཚོ་ངེད་གཉིས་ཐུག་དེ་རེད་གནས་ཚེ་རྫུ་ཕོད་ལ་མ་བཏང་ལ། ཁྱོད་དེ་ཅི་ག་རྒྱ་རི་ད་ཙི་ཡ་ཅི་ག་གི་ཨ་པུ་ཏྲེ་དི་ས་ལུག་གོ་ཆུ་བ་ས་མང་གི་ལས་དེ་རྫོ་ས་ཤེས་ས་ལུག་གོ་ཆུ་ས་ཅེ་མི་ད་ལེ་ཏོ། རེད་རེད་པས་ད་མ་ཙོ་ཡི་ཚ་བའི་གང་དེ་ན་འདུག་ནི་ཆ་ཙོ་གི་ད་ཕོ་ས་ང་ནི་ན་ལོ་ཆུང་ཆུང་རེད། ད་ད་ར་ན་ཙོ་གི་ལོ་20་འདུག་ནི་ཆ་ཙོ་གི་ད་ཤེས་ཕོ་མི་ད་རྫོ་ཕོ་མི་ད་ཐི་ཐུང་གི་དྲ་རྒྱ་ཁ་འགྲོ་ཕོ་མི་ད་ངོ་ཚ་བཀའ་དྲིན་འཛིན་ནི་གོ་ནི་བས་མ་རེད་ས་ཡི་དེ་འདུག་ན་འོ་ཡ་མ་རེད། དེ་ཚོ་ཙོ་ཡི་དེ་ང་ཡ་ཡ་ཟེ་འགྲོ་མི་ཚེ་ཙོ་ཡི་དེ་དེ་ཚོ་དེ་བཙོག་པ་རེད། དེ་ཚོ་ཆི་ས་སོང་མི་ཚེ་ད་ནི་ཟེ་འགྲོ་སྐོར་ར་རྒྱག་འགྲོ་བཙོག་པ་རེད་ས་ཡི་དེ་འདུག་ན་འོ་ཡ་མི་ཚེ་དེ་ཙ་ཁེ་ད་ལ་ཧ་གོ་ཧོ་མ་མེ་ཆི་ས་གི་ས་བའི་གང་དེ་ན་ཨ་མ་རེད། ཨོ་ཡ། མདོ་ད་རེ་ཁ་དེ་ཆ་ཚོགས་རྒྱ་ཡ་ས་ཡི་ད་ཧ་གོ་ཧོ་ལ་རེ་མ་རེད་མ་ས་ཡིན་ན་ད་ནི་རེད་ས་ཡི་དེ་མདོ་ན་ཨོ་ཡ་སྐྱེས་པ་པ་ཚོ་ཡི་དེ་ཆ་ཚོགས་ནི་ན་ཤེས་རྫོགས་གོ་རེ་ས་ཡིན་འོ་རེ་ས་བའི་གང་དེ་ན་ཁོ་དམག་ཆེན་རེ་ཤ་ཧི་ད་ང་ཚོ་བོད་པ་སུ་མ་དྲ་རྒྱ་མ་ཉེན་ཐོག་ད་ཚོང་ལས་རྒྱག་འདུག་མ་ཁེ་ཏོ་ཟེར་མི་ན་ཤི་མ་ཤ་ཚ་འོ་དེ་ཤེས་ཨ་མ་རེད། བོད་པ་སུ་མ་མ་སོ་ཏོ་ངོ་མ་ཅན་གྱི་ཁོ་མ་དཔེ་ལྟ་ས་ཤ་ཚ་འོ་དེ་དེ་ལ་དཔེ་ལྟ་འདུག་ན་ས་བའི་གང་དེ་ན་དེ་ས་བ་ལས་ཀ་ཁྱ་འགྲོ་ད་དེ་མ་ད་གི་སྐད་ཆ་ཆེ་ཆེ་ཧེ་ད་ས་བའི་གང་དེ་ན་དྲ་མ་བཏང་འདུག་ཡིན། མ་འོངས་པ་ལ་དེ་སྐད་ཆ་དེ་ཡེ་ཤེས་ཡེ་ཤ་ཤུ་ཡིན་ནོ་ཅི་མ་དྲ་ཚིགས་ཀྱི་བཏང་འདུག་ཅི་བརྒྱ་ཆ་100་གི་རང་ཡིན་ལ་ཆ་ཚོགས་ཀྱི་ས་དེ་ཐོ་སོག་ཏུ་ཐིང་འོ་རེ་ར་ཨ་མ་རེད། མ་ཤ་ཚ་སློབ་གསོ་རྒྱག་ནོ་མོ་དེ་དེ་རེད། ཨ་ནི་ད་ནེ་མི་ཚོ་ལ་སྐད་ཆ་ལྡན་པ་ཡིན་ཁྱི་ཐུང་ནི་སློབ་གསོ་རྒྱག་ནོ་མ་ཤ་ཚ་འོ་དེ་དེ་ཡིན་ད་ག་ས་ད་ངའི་སྐད་ཆ་ཆེ་ཤ་ཧེ་དེ་དྲ་མ་བཏང་ནོ་ནི་ས་བའི་ཀ་ད་ནེ་མི་ཚོ་ལ་སྐད་ཆ་ལྡན་པ་ཡིན་ཁྱི་ཐུང་ནི་སློབ་གསོ་རྒྱག་ནོ་མ་ཤ་ཚ་འོ་དེ་དེ་ཡིན་ད་ག་ས་ད་ངའི་སྐད་ཆ་ཆེ་ཤ་ཧེ་དེ་དྲ་མ་བཏང་ནོ་ནི་ས་བའི་ཀ་ད་ནེ་མི་ཚོ་ལ་སྐད་ཆ་ལྡན་པ་ཡིན་ཁྱི་ཐུང་ནི་སློབ་གསོ་རྒྱག་ནོ་མ་ཤ་ཚ་འོ་དེ་དེ་ཡིན་ད་ག་ས་ད་ངའི་སྐད་ཆ་ཆེ་ཤ་ཧེ་དེ་དྲ་མ་བཏང་ནོ་ནི་ས་བའི་ཀ་དེ་ཡིན་ཚོ་ན་ང་ཡི་དེ་བཤད་ཤེས་སོང་མ་ཆེ་མེད་ས་ཡི་དེ་ང་ཡི་དེ་མ་ཆེ་འདྲ་འོ་ཟེར་ན་ང་ཡི་དེ་ཨོ་ཡི་རྫས་ར་འོ་ས་ཡི་དེ་ད་རྫིན་ངས་བཤད་ཤེས་ན་ངས་འགའ་ཤེས་ས་ཡི་དེ་ཡིན་ཚོ་ན་ལྷ་ནེ་མི་ཚོ་ལ་སྐད་ཆ་ལྡན་པ་ཡིན། ཨོ་ཡ་ཆུང་དེ་ད་ལོ་16་སུ་ཁ་ད་ཐེངས་ངོ་མ་ཅན་གྱི་མ་ཡེ་ནས་ར་འོ་ས་ཡི་དེ་ཆི་ད་གི་ཨར་མ་ལི་ངས་ཨར་ཡེ་ནས་ཨར་རྫོང་ནམ་ས་ནས་ཡོ་ལོ་ཆི་ད་ཐ་མི་འདུག་ས་ར་འོ་ས་ཡི་དེ་ཨོ་ཡ་དེ་ཡིན་དེ་ག་ས་ད་ངས་ལྟ་ཧྲ་པོ་སོང་དེ་སྐབས་སུ་ན་མི་མང་དབང་གིས་གྲོགས་པོ་ཅན་ནས་སེ་ཏེ་སོང་དེ་ད་ཁོ་ཙེ་ས་ཤེས་ར་བ་ཡང་དེ། ད་ངོ་མ་ཅན་གྱི་ང་ཡི་ཞིག་ཁོ་དྲ་རྒྱ་རེ་ཁ་ཙེ་འགྲོ་རྒྱུ་ནི་ས་བའི་གང་དེ་ན་ད་མ་ཆེ་ཡང་གི་ག་ས་སུ་རྫོགས་དེ་ད་ངོ་མ་འགྲོ་རྒྱུ་དེ་དྲན་གི་དེ་ཕ་མ་ཐམས་ཅད་ཙེ་ད་ལ་ང་ཡི་དེ་ཐི་ཏུ་ཡི་ཕ་མ་ཐམས་ཅད་འོ་ར་རྒྱག་མ་ཡོང་ན་ཐོག་ཀ་ད་ཆོག་ཁ་རེ་གང་བ་ཁམ་ཆོག་རེ་ནི་ས་འགྲོ་སོ་རྫོགས་དེ་རེ་རྫོགས་ད་ཆི་གེ་དེ་མ་རྫོགས་ངའི་སྲིད་ཁ་རེ་དེ་ང་ནི་ན་དྲ་རྒྱ་རྩེད་མོ་དྲ་རྒྱ་རྩེད་མོ་ཁ་རེ་ཨ་ཕ་ཨ་མ་ཆི་གེ་ཆི་ཤེས་མ་འདོད་ན་ཆི་གེ་ད་ལོ་ཆེན་པོ་རེ་ཚ་ལ་ཆི་ཆི་ཤེས་མ་འདོད་ན་ཆོག་འོ་འོ་དྲ་སུན་ཆ་གི་ཆོག་ཆི་ཚེ་ཕོ་ཐོག་མ་རོ་ལ་མ་ཆུག་ད་ཆ་ཀོ་ལེ་ལོ་ལེ་དེ་རིང་མི་ད་ཙང་ཏང་སྤྲང་མོ་རྡུང་ཉོ་ས་ཡི་དེ་འདོད་ན་ཨོ་ཡ་ཕ་མ་ཐམས་ཅད་ནི་སེམས་པ་ཀ་ཀ་བའི་སྐད་ཆ་བཤད་རེ་ས་ཡི་དེ་འདོད་ན་ནུ་ཆེ་ཅི་ཡོད་ལ་མ་ས་ཡི་དེ་ཕ་མ་ཁོ་གི་སང་སོག་དེ་རེ་ས་ཡི་དེ་ཨོ་ཡ་ཕ་མ་ཐམས་ཅད་ནི་སོང་འགྲོ་གི་ཨ་མི་སོང་དྲ་སོང་མ་སོང་ཉམས་ཚ་ཆེ་སོང་མ་ཨ་མི་ད་དེ་ལ་ཉོ་བ་ཨོ་མི་འབེ་ཅ་ངམ་ཚེ་གྲོ་ལེ་ད་སོང་དྲ་སོང་མ་འོ་མ་འཐུང་འཇོ་ཨ་མི་ཤོང་འོ་མ་དྲ་སོང་ད་ཨ་རེ་ཐི་ཐུ་ར་ནི་འདི་ཤ་ཚ་རྫོང་ཉོ་ས་ཡི་དེ། མདོར་ན་ངའི་ལྟ་བུ་ར་ལ་ཡི་ཁྱེད་ཚོ་ཀུན་ཐེ་ཐུག་དེ་ན་མི་ཡོང་བར་དེ་རེད་ཁོ་དེ་བསམ་དུ་དེ་ངའི་བཙན་འཛིན་ད་ཁྱེད་ཚོ་ཀུན་ཧར་བི་ཆ་རེ་རེ་ཐུག་ཨོ་ཡ་ད་ཁྱེད་ཁོ་མ་ཡ་ཁྱེད་ཚོ་ཀུན་ད་ངའི་འབི་ཚུ་བས་སོང་དུ་སེམས་ན་ད་ཁྱེད་ཁོ་སེམས་ཚ་རེ་ཟེ་ཙེ་དོ་ལོ་ཅི་ཙེ་ཤེས་ཙེ་ཤེས་དེར་བས་དེ་ཁྱེད་དེ་ཚེ་དྲང་མོ་རང་རུ་བོད་པ་སུ་མོ་ད་ཅིག་དྲང་མོ་རྒྱག་རོ་དེ་ཚོ་རེ་གེ་ས་རྒྱག་རོ་ཚོ་རེ་གི་ཇོ་རྒྱག་རོ་ཨ་ཆ་རེ་རེ་རྒྱག་རོ་ད་ངའི་ཁྱོད་ལ་མི་ད་ས་གི་ཁྱེད་བས་གི་དེ་བ་སེ་བུ་ཁྱེད་ཡེ་རེ་ཅི་ཁྱེད་རེ་ཐི། ད་ལས་དེ་རེད་བས་རྒྱལ་དུ་བཙལ་ཀྱང་ད་ད་ཧ་ཅང་ང་ཚོ་བོད་པ་སུ་མ་ད་ནི་བཙལ་བཀྲ་ཤིས་བས་ཡོང་དུ་ལྷ་ཆ་ཅུང་མེད་སར་བསྡད་དེ་ད་འདོད་ན། མ་བྱུང་ས་ར་ད་ཁྱེད་མ་འོངས་པ་ལ་ཚོང་ལས་རྒྱག་ས་ན་མི་ཡོང་ཙང་འགྲོ་ཕོ་གསར་ལོ་ཆུང་ཆུང་ཡིན་ས་ཡི་སྟེང་ད་ཁྱེད་ཚོང་ལས་རྒྱག་ཁྱེད་ཚང་ལས་རེད་མི་ཡོང་ཙང་རེད་ཁོང་འགྲོ་ས་ཡི་སྟེང་ཤ་ཉེ་དགའ་དགའ་ཚེ་རིང་རྒྱུ་ཨ་བོ་གུ་རུ་ཚེ་རིང་དགའ་དགའ་དེ་རིང་ཤ་ཉེ། ཨོ་ཡ་མ་ལོ་ད་ཡོད་ཨ་དེ་ཉན་དེ། ད་ནི་དེ་འདྲ་ཡིན་ད་ང་གི་སྐད་འཕྲིན་ནང་ན་ལ་མི་མགོ་བརྒྱ་ཕྲག་ཟིག་འབྲེལ་ཚར་སོང་ད་གི་ཐམས་ཅད་ཅིག་དང་ལེན་ཟིག་མ་བཟོས་ན། རེད་མ་ཐེ་ད་ནི་དེ་རིང་གི་སྐབས་ཐོག་ལ་སྐྱིད་སྡུག་གི་ཁ་རེ་དྲོ་དྲོ་གི་ཉི་མ་ཟེར་མི་འདྲ་བཟོས་དེ་དེ་ན་ལ། ད་ནི་ང་ཚོ་ཨ་རོགས་བཟང་སི་ནང་གི་མཐར་ས་འོ་མ་མངར་སི་ནང་གི་མངར་ས། འོ་མ་དཀར་སི་ནང་གི་མངར་ས། ཨོ་དེ་འདྲ་ཅུང་ཅུང་ང་ཚོ་ད་ཁ་བརྡ་བཟོས་བསྡད་དེ་ཞི་མོ་རེད་དེ། དེ་ནས་ངས་ཁྱེད་ཚོ་ལ་ཆི་ཟེར་གི་མ་སོང་ན། མཚམས་འཇོག་གི་སྐབས་སོ་ལ། མ་ཎི་ཟིག་ད་སི་ཏི་ཟིག་ང་གི་ཡོང་རེད་ཁྱེད་ཚོ་དུས་ཚོད་ཨེ་ཡོད། རེད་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 རེད། དེ་ཚང་མ་བློ་ལམ་ལ་འགྲོ་ལམ་ཆོད་དུ་དྲན་ང་ཚོ་མི་ལྟ་ཡོད་ན་དེ་ཞི་མི་ཚང་མ་གི་སྔོན་མ་ལངས་ཀྱི་མཛད་རོགས་ཞེས་ཐུགས་རྗེ་ཆེ། ཚོང་ལས་བཟོ་ཚར་དུས་ཡང་གླུ་ལེན་གྱི་གྲུབ་མི་འདུག་དེ་འོན་ཀྱང་གི་ད་ང་མཚམས་འཇོག་བཟོ་ཁ་ངས་མ་ཎི་ཚར་རེ་དང་བཛྲ་གུ་རུ་ཚར་རེ་དེ་ང་གི་མ་རྩ་ཐད་གཏོང་བྱས་ནས་སྐྱེལ་མྱོང་མ་རེད། དེ་དགོངས་དོན་འདྲ་ཟེར་དགོས་ན། རོལ་མོ་ཟིག་གི་ལྷན་དུ་དེ་ཡོང་ན་ཡག་པོ་འདྲ་ཡོད་ན་ཐང་། ང་ཡུལ་མི། ཀྲ་ཀྲ་རེད་གོ་དེ་ག་ཧ་ཅང་ཚོ་ལ་བ་བ། ཁོ་ཉི་མ་ལ་ཨ་ཅེ་རེད་མ། ཆོས་རྒྱལ་བ་ཅིག་སྒྲུབ་མི་ཤེས། བསམ་པ་དེ་འདྲ་པོ་ཞིག་སྐྱེ་ཐུབ་ན། སྡུག་བསྔལ་མི་འདོད་ཀྱང་། རོལ་མོ་གོ་འདྲ། གོ་ནི་གོ་ནི། མ་ཎི་ སྤྱི་བོ་གསུམ་སྤྱི་ལ་ཕྱག་གསུམ་སྤྱི་བོ་ཆོས་ལ་ཕྱག་གསུམ་སྤྱི་བོ་དགེ་འདུན་ལ་ཕྱག་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་མཛད་ཅིང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་མཛད་ཅིང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་མཛད་ཅིང་། སྡུག་བསྔལ་མེད་པར་གནང་། བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོའི་ངང་སེམས་ཡུན་རིང་གནས་པར་གྱུར་ཅིག་ཚང་མ་ལ་བསམ་པ་བཟང་པོ་ཞིག་ཇི་ལྟར་བྱེད་པར་ཤོག་ཚེ་རིང་ལོ་བརྒྱ། ཚང་མ་གི་བསྔོ་བ་སྨོན་ལམ་གྱི་རྒྱ་མ་ཆུང་པ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་དགོས་པ་ཁུ་བསམ་དེ་འདྲ་བཟོ་རོགས་ཀྱི་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ་མ་ལོ་མ་ཁུ་ཐམས་ཅད། ད་མདོར་ན་རི་བོང་ལྷ་གི་ཁུ་ན་འབད་ས་ཨ་སྔོན་ནང་བྱིས་པ་བདེ་གི་གདུང་ན་ངུ་ས་དྲིན་ཆེན་མ་ཟེར་བ་ནང་བཞིན་ཆོས་སྒྲུབ་ན་འཇིག་རྟེན་སྒྲུབ་ན་གང་ལྟར་ཀྱང་ང་རང་རེ་བ་བཅངས་ས་དང་ཡིད་ཆེས་བྱེད་ས་ནི་ང་རང་གི་ཞི་མི་ཐམས་ཅད་ཡོད། དེ་འདྲ་ཡིན། ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། དེ་ནས་རི་སྐྱེས་ཀྱི་ཕོ་གསར། རི་སྐྱེས་ཀྱི་ཕོ་གསར་ཆུང་ཆུང་། ཚེ་བསོད་ནམས་ཡོད། ལས་དབང་ཐང་ཡོད། དེ་ནས་ཁྱོད་རང་གི་སེམས་ནང་གི་ཡིད་འཕྲོག་ལྷ་མོ། བཀྲ་ཤིས་དཔལ་མོ་དགའ་དགའ་མ་མགྱོགས་མྱུར་དུ་ཁྱེད་ཀྱི་ལས་འགྲོ་བྱུང་ནས་ཁྱེད་ཉིད། ཧ་ལོ། ཨ་ལ། 我的那个都不在地了，你骂我脏谁吧？应该是他不正常了，叫他吧。མི་ལོ་རེ་མི་འདྲ། ཨ་ཡ་དེ་ནས་ཨ་ཡེ་ཕུར་བུ་སྒྲོལ་མ་ཚོང་ལས་ཡར་རྒྱས་ཡོང་བ་ཁོ། ཨོ་ཡ། དེ་ནས། ཡ་ཆུང་། ཨ་ཡེ་པད་མ་མཚོ། ཁྱེད་ཀྱི་གླུ་སྐད་འཁྲུལ་ལོ་ནས་འཁྲུལ་ལོ་བསྟན་པ་མ་ཚད། ཁྱེད། སྒོར་མོ་ཀུན་དགའ་བསྟན་འགྲོའི་དགའ་ས་མི་ཉན་མི་རེད་ནས་ཉི་མ་རེ་རེ་ཁྲི་ཆོག་རེ་ཉི་མ་རེ་ཁྲི་ཆོག་རེ་ཉི་མ་རེ་ཁྲི་ཆོག་རེ་ཉི་མ་100ལ་ཆོག་100། ཉི་མ་1000ཅིག་སོང་ན་ཁྲི་ཆོག་1000ཅིག་དེ་ནས་འགྲོ་ཚར་ལེ་རེད། བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་སྨོན་འདུན་ཞུ་ཟེར་འོང་ཅེས་ད། ཨ་ཡ་ད་ནི་ད་འདྲ་ཡིན། དོ་དགོང་ཚང་མ་ཚེ་རིང་། ད་ང་སྐད་འཕྲིན་ནང་ལས་ཀ་མང་པོ་ལས་རྒྱུ། ཨོ་ཡ་ཚེ་རིང་། ཚེ་རིང་། མདོར་ན་ཚང་མ་བྱ་བ་ལམ་འགྲོ། ཚེ་རིང་། འཛིན་གྲྭའི་དར་རྒྱས་ཡོང་བའི། ཨོ་བྱ་ལམ་འགྲོ་ཚེ་རིང་། ཚེ་རིང་། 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 ཡ་ཚེ་རིང་། ཚེ་རིང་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 །